ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་སློབ་ཚན་གཉིས་པ་ནང་ལ་ཨ་ནི་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཡི་གེའི་སྐོར་ལ་ཞུ་ཡ་ཡིན། ཨ་ནི་དེ་མ་ཞུ་སྔོན་ལ་འདི་སྒང་དེ་རྩ་བ་དེ་འགྲེལ་བཤད་མདོར་བསྡུས་ཞུ་ཡ་ཡིན། ཨ་ནི་འདི་སྒང་དེ་རྩ་བ་དེ་ག་རེ་འདུག་ཟེར་ན། ཨ་ནི་བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐུ་མི་ལེགས་བཤད་30པའི། སྙིང་པོ་མདོར་བསྡུས་བཤད་པར་བྱ། ཨ་ནི་དེའི་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་བླ་མ་མཆོག་མཆོག་ལབ་ན་ཡག་ཤོས། བླ་མ་ཡག་ཤོས་དང་ཨ་ནི་དབྱེ་བ་མེད་པའི་ཨ་ནི་གཅིག་པ་སུ་རེད་ཟེར་ན། ཨ་ནི་ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ལ་གུས་བཏུད་ནས། གུས་བཏུད་ལབ་ན་ཨ་ནི་ཕྱག་འཚལ་བ། ཕྱག་འཚལ་ནས། ཨ་ནི་ཐུ་མི་ལེགས་བཤད། ཐུ་མི་ལབ་ན་བློན་པོ་ཐུ་མི་སམ་བྷོ་ཊ་རེད་བ། བོད་ཡིག་གི་བརྩམས་མཁན། ཐུ་མི་ལེགས་བཤད། ཨ་ནི་ལེགས་བཤད་ཀྱི་དེབ་30པ་ཡོད་ར། དེབ་30པ། ཨ་ནི་དེ་གི་ཨ་ནི་སྙིང་པོ། སྙིང་པོ་ལབ་ན་ད་གལ་ཆེན་པོ་ལབ་དགོས་ར། གལ་ཆེན་པོ་དེ་ཨ་ནི་གཙོ་བོ་དེ་མདོར་བསྡུས་ནས་མར་བཤད་ཀྱི་ཡིན་གསུངས་པ་རེད། ད་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་གསུངས་པ་ར། འདི་མར་མདོར་བསྡུས་ནས་ཨ་ནི་ཐུ་མི་སམ་བྷོ་ཊ་གིས་ཨ་ནི་དེབ་བརྩམས་བཞག་རྒྱུ་30པ་ཡོད་ར། འོ་དེ་མར་ཨ་ནི་འགྲེལ་བཤད་མདོར་བསྡུས་ནས་མར་ཨ་ནི་བཤད་ཀྱི་ཡིན་གསུངས་ཡོད་རེད། འོ་དེ་འགྲེལ་བཤད་དེ་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་ཨ་ནི་ངས་འགྲེལ་བཤད་གོ་བདེ་བོ་ཅིག་བཟོས། དེའི་དོན་ནི། བླ་མ་ཡག་ཤོས་དང་དབྱེ་བ་མེད་པ་གཅིག་པ་ཡིན་པས། ཨ་ནི་ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ལ་གུས་ཞབས་བྱས་ནས་བློན་པོ་ཐུ་མི་ཡི་ལེགས་བཤད་སློབ་དེབ་30པའི་གཙོ་བོ་རྣམས་མདོར་བསྡུས་ནས་བཤད་པར་བྱ་རྒྱུ་ཡིན། ད་འདི་གོ་བདེ་བོ་འདུག་འོ་དེ་འགྲེལ་བཤད་དེ་འདྲ་འདྲ་བོ་རེད། ཨ་ནི་ད་དེ་ནས་འདི་བ་དེ་ལ་ད་དོན་དག་འདྲ་བོ་ཞིག་བྲིས་ཡོད་ངས། མཆོག་ལབ་ན་ཡག་ཤོས་བྱས། གུས་བཏུད་ལབ་ན་གུས་ཞབས་བྱེད་པ། ད་ཕྱག་འཚལ་བ་ལབ་ནའི་འགྲིག་ར། ལེགས་ལབ་ན་ཡག་པོ། སྙིང་པོ་ལབ་ན་གཙོ་བོ། གལ་ཆེན་པོ། གལ་ཆེ་ཤོས་འདྲ་བོ་ལབ་ར། འོ་དེ་གོ་དགོས་རེད། ད་དེ་ནས་འདི་བ་དེ་ད་དབྱངས་ཀྱི་ཡི་གེ་དང་ཨ་ནི་གསལ་བྱེད་ཡི་གེའི་སྐོར་ལ་ཨ་ནི་ཞུས་ན་བསམ་སོང་། ད་འདི་རྩ་བ་ནང་ག་རེ་ཡོད་རེད། ཨ་ནི་དབྱངས་ཀྱི་བྱ་བ་གསལ་པོ་རུ། བྱེད་པ་ཨི་ཨུ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30ཡིན། ད་འདིའི་དོན་དག་ག་རེ་ཟེར་ན། དབྱངས་ཀྱི་ཡི་གེ་ཡོད་ར། དབྱངས་ཀྱི་ཡི་གེ་བཞི་ཡོད་ར། དབྱངས་ཀྱི་ཡི་གེ་བཞི་ག་རེ་ལབ་ན། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ར། འདི་གི་བྱ་བ། དབྱངས་ཀྱི་བྱ་བ་ལབ་ན། བྱ་བ་ལབ་ན་འདི་རེད། ལས་ཀ། ལས་ཀ་གསལ་པོ་བྱེད་མཁན། ཨ་ནི་དཔེ་བྱས་ན། དཔེ་བྱས་ན་ཨ་ནི་ད་ཨ་འདྲ་བོ་ཅིག་ལ་དཔེ་བཞག་ན། གསལ་བྱེད་ཨ་ལ་དཔེ་བཞག་ན། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨི་ཨུ་ཨེ་ཨོ་བཞི། འོ་དེ་དཔེ་བཞག་ར། ཨ་ནི་གསལ་བྱེད་ཀ་སོགས་30ཡིན། གསལ་བྱེད་ཀ་ནས་བྱས་ནས་ཨ་བར་དུ་ར་ཡ། ཚང་མ་ལོག་ལ་ཨ་ནི་གསལ་བྱེད་30། ཚང་མ་ལ་ཨ་ནི་བལྟས་ནས་མ་བལྟས་ནས་ར་ཡ། མ་བལྟས་ནས་ཨ་ནི་དབྱངས་གཅིག་པུ་གཅིག་གིས་ཨ་ནི་སྒྲ་གདངས་སྟོན་ཐུབ་མ་རེད་གསུངས་ཡོད་ར། དབྱངས་བཞི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཨ་ནི་གཅིག་པུ་གཅིག་གིས་ལས་ཀ་དེ་བྱེད་ཐུབ་མ་རེད། འདི་ག་རེ་ལ་བརྟེན་དགོས་ལབ་ན། དབྱངས་བཞི་གིས་ག་རེ་ལ་བརྟེན་དགོས་ལབ་ན། ཡིན་གཅིག་མིན་གཅིག་གསལ་བྱེད་30ལ་བརྟེན་དགོས་རེད། ད་ད་ལྟ་འདི་གཉིས་པ་འདི་དེ་ལ་དཔེ་བཞག་ཡོད་ར། ཨི་ཨུ་ཨེ་ཨོ་ལབ་དེ་དབྱངས་བཞི་མ་རེད། འདི་ཨ་ལ་སྦྱར་ནས་ཨ་ནི་དཔེ་སྟོན་ར། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། འདི་ཨ་འདི་གསལ་བྱེད་རེད་བ། འོ་འདི་གསལ་བྱེད་ལ་དཔེ་བཞག་ནས་ཨ་ནི་ཨ་གཅིག་པུ་གཅིག་ལ་དཔེ་བཞག་ནས་སྟོན་ཡོད་རེད་ད་འདི། ཨ་ནི་འདི་གསལ་བྱེད་30ལ་ཡིན་གཅིག་མིན་གཅིག་དབྱངས་འདི་དབྱངས་བཞི་འདི་བརྟེན་དགོས་རེད་ལབ་པ་རེད། དཔེ་བྱས་ན་འདི་ནང་བཞིན་ད་ད་ལྟ་འདི་ལ་ཨ་དཔེ་བཞག་ཡོད་རེད་བ། འདི་ནང་བཞིན་ཀ་ལ་དཔེ་བཞག་པ་ཡིན་ན། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཨ་ནི་ཁ་འདྲ་བོ་ཡིན་ན་ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། དེ་འདྲའི་ནང་བཞིན་ད་ཀ་ནས་ཨ་བར་དུ་ཚང་མ་ལོག་ལ་ཨ་ནི་དབྱངས་བཞི་དེ་གསལ་བྱེད་30ལ་མ་སྦྱར་བར་དུ་ཨ་ནི་སོ་སོ་གི་སྒྲ་གདངས་གཅིག་པུ་གི་སོ་སོ་སྒྲ་གདངས་སྟོན་ཐུབ་ཀྱི་མ་རེད་གསུངས་ཡོད་ར། སོ་སོ་ལས་ཀ་དེ་བྱེད་ཐུབ་ཀྱི་མ་རེད་གསུངས་ཡོད་རེད། འོ་དེ་དོན་དག་འོ་དེ་རེད། འདི་བ་དེ་ལ་ངས་འགྲེལ་བཤད་མདོར་བསྡུས་ཞུས། འགྲེལ་བཤད་གོ་བདེ་བོ་ཅིག་བཟོས། དེའི་དོན་ནི། དབྱངས་བཞི་གི་གུ་དང་ཞབས་ཀྱུ་འགྲེང་བུ་ན་རོ་རྣམས་གཅིག་པུས་སྒྲ་གདངས་སྟོན་ཐུབ་ཀྱི་མེད་པས། དབྱངས་བཞི་གཅིག་པོ་གཅིག་གིས་སྒྲ་གདངས་སྟོན་ཐུབ་མ་རེད་གསུངས་ཡོད་ར། ཨ་ནི་དབྱངས་བཞིའི་ལས་ཀ་གསལ་པོར་བྱེད་མཁན་གསལ་བྱེད་30ཡིན། ངས་དེ་གསལ་པོ་གསལ་རྐྱང་བཟོས་ཡོད་ར། དབྱངས་བཞི་གི་སྒྲ་གདངས་གཅིག་པོ་གིས་དབྱངས་བཞི་གཅིག་པོ་གིས་སྒྲ་གདངས་སྟོན་ཐུབ་མ་རེད། འདི་ལ་དབྱངས་བཞི་དེ་གསལ་བྱེད་30ལ་བརྟེན་དགོས་རེད། འོ་དེ་གི་ལས་ཀ་གསལ་པོ་བྱེད་མཁན་སུ་རེད་ན་གསལ་བྱེད་30རེད། དཔེར་ན། ཨ་ནི་ཨི་ཨུ་ཨེ་ཨོ་བྱས་ལྟ་བུ། གསལ་བྱེད་ཀ་ནས་ཨ་བར་ཡོད་པ་མཉམ་དུ་སྦྱར་ནས་སྒྲ་གདངས་སྟོན་དགོས་སོ། ཨ་ནི་ད་དབྱངས་བཞི་དེ་ཨ་ནི་གསལ་བྱེད་30ཀ་ནས་ཨ་བར་དུ་ལ་སྦྱར་ནས་ཨ་ནི་སྒྲ་གདངས་སྟོན་ཐུབ། གཞན་པ་གསལ་བྱེད་དབྱངས་བཞི་གཅིག་པོ་གཅིག་གིས་སྒྲ་གདངས་སྟོན་ཐུབ་མ་རེད་གསུངས་ར། ད་དེ་ནང་བཞིན་ཨ་ནི་ངས་ད་དུས་དཔེར་བརྗོད་མང་པོ་བཞག་ཡོད་ར། དཔེར་བརྗོད་དཔེ་བྱས་ན་ཀ་གཅིག་པོ་གཅིག་ལ་ངས་ད་དབྱངས་གསལ་བྱེད་ལ་སྦྱར་རྒྱུ་མང་པོ་བཏོན། ཀི་འདྲ་བོ་དང་ཀུ་ཀུ་ལབ་ཡ་དང་ཀེ་ལ་ཤ་ཀོ་བ་ལབ་ཡ་དང་ཀི་ལབ་ཡ་དང་སྐྱུ་རུ་ར་དང་ཀེ་དང་སྐྱོ་བ་དང་ཀྲིག་ཀྲིག་དང་ཀྲུག་ཏྲེ་ནག་ད་དེ་མང་པོ་འདུག་ཨ། དེ་ནང་བཞིན་ད་ཁ་ལ་ཡོད་རེད་ཨེ་འདྲ་འདྲ་བོ། ཁ་ཡོད་རེད་ང་ཡོད་རེད་ད་ཨ་བར་དུ་ར་གསལ་བྱེད་ཀ་ནས་ཨ་བར་དུ་ཚང་མ་ལ་ར། ནི་དབྱངས་ཀྱི་གསལ་བྱེད་ལ་མ་སྦྱར་བར་དུ་དབྱངས་གཅིག་པོ་གཅིག་གིས་སྒྲ་གདངས་སྟོན་ཐུབ་ཀྱི་མ་རེད། དེའི་དོན་དག་གཙོ་བོ་དེ་འོ་དེ་གསུངས་ཡོད་ར། འོ་དེ་རེད། ད་དེ་རིང་གི་འགྲེལ་བཤད་སློབ་ཚན་གཉིས་པ་འགྲེལ་བཤད་འདི་ཙམ་ཡིན། ཨ་ནི་འདི་ནང་ལ་དྲི་བ་འདྲ་བོ་ཡོད་ན་ཨ་ནི་ཀོ་མེན་ནང་ལ་ཀོ་མེན་བོག་སི་ནང་ལ་ཨ་ནི་གསུང་རོགས་གནང་ལ་ཞུ་ཡ་ཡིན། ཨ་ནི་ང་རང་ཐོག་ནས་ལན་གང་ཐུབ་ཐུབ་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལ་ཞུ་ཡ་ཡིན། ཨ་ནི་རྗེས་མ་སློབ་ཚན་གསུམ་པ་ལ་ཨ་ནི་མཇལ་ཡོང་། ཚང་མ་ལོ་བརྙན་ཐུང་འདི་གཟིགས་པ་ཐུགས་རྗེ་གནང་། ཨ་ནི་རྗེས་མ་སློབ་ཚན་གསུམ་པ་ལ་མཇལ་ཡོང་། ཐུགས་རྗེ་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།